མི་ཚེ་འགོ་ཚུགས་ཡོང་དུས་ཙང་ནས་སྐྱེ་བའི་སྡུག་བསྔལ། དེ་ནས་བར་སྐབས་ལ་ཡ་ཨེ་ནི་ག་དུས་བར་སྐབས་ནས་ཨེ་ནི་ན་བའི་སྡུག་བསྔལ། དེ་ནས་རིམ་པས་རིམ་པས་བྱས་ནས་རྒ་བའི་སྡུག་བསྔལ། དེ་ནས་མཐར་འཆི་བའི་སྡུག་བསྔལ། འོ་ད་སྐྱེ་རྒ་ན་འཆི་བཞི་པོ་འདི་གིས་མི་ཚེ་འགོ་འཛུགས་ཡ་དེ་སྐྱེ་བའི་སྡུག་བསྔལ་གྱི་འགོ་ཚུགས་ཤག་མི་ཚེ་མཇུག་བསྡུ་ཡ་དེ་འཆི་བའི་སྡུག་བསྔལ་གྱི་མཇུག་བསྡུ་གི་འདུག་དེའི་བར་དུ་ཡང་ན་བའི་སྡུག་བསྔལ་དང་ཨེ་ནི་རིམ་པས་རིམ་པས་རྒ་བའི་སྡུག་བསྔལ་བྱས་ནས་ད་དེ་འདྲ་ཅིག་སྒང་འགྲོ་བསྡད་ཀྱི་འདུག་བ། གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡང་མི་དུང་ཕྱུར་70་ཙམ་ཞིག་ཡོད་རེད། ཨོ་ད་མི་དྲག་ཞན་མཐོ་དམན་ཚང་མ་ལོ་མ་འགྲིག་མ་འཐུས་པའི་སྡུག་སྐད་རྒྱག་ཡ་རེ་རེ་མེད་པ་ཅི་ཡང་ཡོད་མ་རེད། རང་གཞན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཨེ་ནི་ཕྱི་ཡི་ཅིག་ཕོ་བྲང་རྣམ་འགྱུར་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས། ཟེར་ནས་གསུངས་བཞག་དེ་རེད་འདུག་བ། དངོས་གནས་དྲང་གནས། མི་འདྲ་ཆགས་པོ་རོ། གཏམ་འདོད་ཚ་བོ་རོ་གཅིག་གིས་སུ་དང་སུ་ཡིན་ནའི། ཏོག་ཙམ་མ་ལྷིང་རུ་བབས་བྱས་སྐད་ཆ་བཤད་པ་ཡིན་ན་འོ་ད་སྡུག་སྐད་རྒྱག་མེད་པ་ཅི་ཡང་ཡོད་མ་རེད། མ་འགྲིག་མ་འཐུས་ཤ་སྟག་བཤད་བསྡད་འདུག་དེ་མ་འགྲིག་མ་འཐུས་ཅིག་བཤད་བསྡད་ཡ་དེ་ད་ཕྱི་ལོགས་ཀྱི་རྐྱེན་ཚང་མ་ལ་ཟློག་ཐུབ་ཡ། འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་ཟློག་ཐུབ་ཡོད་མ་རེད། ད་ལྟ་བའི་སངས་རྒྱས་ཀྱིས་ཕྱིའི་སྡུག་བསྔལ་ཡོང་ཡག་གི་རྐྱེན་དེ་ཟློག་ཐུབ་ཡ་ཡོད་མ་རེད། ཁོ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་དང་ལས་དབང་གིས་ཡོང་བསྡད་ཡ་ཅིག་རེད་པ་ད། རེད་པ། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྡུག་བསྔལ་སེལ་ཟེར་ནས་ཕྱི་ལོགས་ནས་ཅིག་སྡུག་བསྔལ་མ་ཡོང་ཡག་གི་ཐབས་ཤེས་བྱས་ནས་ཡོང་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། ད་སྡུག་བསྔལ་སེལ་ཟེར་ཡ་དེ་སྡུག་བསྔལ་ཟེར་ཡ་དེ་ཤེས་པའི་མྱོང་བ་ཆེན་པོ་ཡིན་དུས་ཙང་ནས་ཤེས་པ་ཁོ་རང་གི་སྟེང་ནས་རྐྱེན་ངན་ལམ་དུ་བསྒྱུར་ཡ། སྡུག་བསྔལ་གྲོགས་སུ་བསྒྱུར་ཡ་ཅིག་བྱེད་ཐུབ་ན། དེ་འདྲའི་གང་ཟག་དེ་ལ་སྡུག་བསྔལ་ཡང་མི་འདུག་བ། ཕྱོགས་གཅིག་ནས་སྡུག་བསྔལ་ཁོ་རང་ཞེ་པོ་ཅིག་ཉུང་རུ་ཕྱིན་པ་རེད། གཉིས་ནས་སྡུག་བསྔལ་བྱུང་བ་ཡིན་ནའི་ཁོ་རྐྱེན་ངན་གྲོགས་ལ་བླངས། ལྟས་ངན་གཡང་ལ་བསྒྱུར། རེད་བ། ཨེ་ནི། རྐྱེན་ངན་ག་རེ་བྱུང་བ་དེ་དེ་བས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་དང་དེ་འདྲའི་གི་སྙིང་སྟོབས་སྤེལ་ཡག་དེ་ལྷག་བསམ་སྤེལ་ཡག་སྙིང་རྗེ་སྤེལ་ཡག་གི་རྒྱུ་ལ་ཡང་འགྲོ་ཐུབ་པ་བྱུང་ན། རྐྱེན་ངན་གྲོགས་ལ་ཕྱིན་པ་རེད་བ།